ད་དེ་རིང་ལྷན་རྒྱས་ཡོངས་རྫོགས་ལ་ཡ་ག་སུ་ཀ་ནས་བཀྲ་ཤིས་བདེ་ལེགས་དང་ང་རའི་གཏམ་བཟང་རེ་ཞིག་ཞུ་ཡ་ཡོད་དང་གཏམ་བཟང་ཞིག་འབྱོར་ཞིག་དེ་བྱས་ན་མི་ད་ངའི་ཨ་ཅེ་ད་དེའི་སྔོན་ལ་ཡ་མི་མང་ཅན་སློབ་སྦྱོང་བྱེད་རྒྱུ་གི་ཉིན་ཞིབ་བཤད་ངའི་ཚད་དེབ་ཡིན་ན་དེ་བཀླགས་དང་ད་དེ་ནི་ལྷན་རྒྱས་གང་གི་གསལ་བཤད་དྲ་ཐུགས་རྒྱུས་ཡོད་པ་ན་མི། དེ་མི་དེ་ནས་དེ་མི་ང་རའི་བརྩམས་བཅུག་གོ་ཟེར་དེ་བྱས་ད་དེ་མི་དེ་སང་སྤྲོ་གོའི་ཁ་པར་ལས་བྱས། དེ་མ་ཁ་ལ་ཅ་ག་ན་དེ་ནི་མ་ཁྱུག་ཙི་ཤོ་ན་བརྩམས་བཅུག་གོ་ཟེར་མ་དུས་ས་མི་དེ་འོ། ཅ་ག་སྣ་ལེན་འགྲོ་མྱོང་མེད་འོ་དེ་སང་དུ་མ་ཅི་ཕྱིན། དེ་བྱས་མེད་སྤྲོ་གོའི་ཅ་འཐུང་ས་ཅ་རྔམ་ས་ཅི་པ་ས་དེ་ང་ར་འཐུང་མྱོང་མེད་ཅིག་སྐྱ་ལོག་གོ་ལོག་རུ་ཏའི་ཅུན་པི་སོ་ཞིག་ནོ་ཅི་སྤྲོ་རྒྱུ་ག་རྒྱུ་སིན་ཅ་མི་ནི་དེ་འོ་དེ་རུ་ཅི་བཏུང་། དེ་གྲོགས་དང་ང་ཚོས་སྐད་ཆ་མཉམ་དུ་རུ་ཅིག་བཤད་བྱས་དེ་བྱས་བསྡད་དང་། ཨ་ནི་ད་ག་ལ་སྤྲོ་གོས་ད་དེ་སང་ཤོག་ཟེར་དེ་མཉམ་དུ་ཟ་གོ་སྤུས་དུ་ཅི་འཐུང་སྤུས་དུ་ཞིམ་ཅི་ཡོད་པ་ས་ད་སྤུས་དུ་ས་དེ་ད་ང་རའི་འཐུང་མྱོང་མེད་ཙང་ཅིག་རན་པའི་སོ་རུ་ཅིག་དྲག་མདོག་ཁ་པོ་ཅིག་འདུག་ཨ་འདི་དེ་མི་འོ་བ་ད་དེ་རིང་སྤུས་དུ་ཅི་མཉམ་དུ་ཟེར་དེ་རྩིས་དེ་གི་ད་དེ་རིང་ང་རའི་རྒྱ་ཡིན་མི་རྟག་པ་རེད། དེ་མི་ཁ་གཏོང་བྱས་ལོག་ཕྱིན་ཁ་གཏོང་བྱས་ལོག་ཕྱིན་དེ་བྱས་དེ་མི། ཁ་གཏོང་བྱས་རྩིས་མི་གས་སྐྱོར་འདི་མི་འདི་དཀའ་ལས་རྒྱུ་རྒྱུ་ཡིན་ཙང་འདི་ལས་རྒྱུ་འབྲས་ཞིག་དང་དངོས་གནས་ཡོད་ན་འདི་ཤེས་ཤེས་ཉེ་རེ་ཅིག་ཡིན་ན་དེ་ཨོ་དུ་ཅེས་དེ་རིང་རྩིས་ང་རེ་རྒྱག་ཡིན་ཟེར་དེ་སྤུས་དུ་སྐྱོད་ད་ཟེར་མི་དེ་མི་ཨོ། སྤུས་དུ་དུ་མི་ཅིག་གོས་ཟུར་དེ་སྐྱོར་བྱས་དཀྲུག་དེ་ཅིག་བཏང་ད་མི་སྤུས་དུ་གོས་ཟུར་ལས་བས་བྲིས་ཁ་གང་ཟེར་ད་མི་བོབ་གཏོང་རྐྱང་པ་དེ་དུ་མ་ཐང་མི་ཤེས་དེ་མི་ནི། དུ་མ་མི་དེ་བས་ང་རེ་གཏོང་ཐོང་མི་ཤག་ཤིག་རུམ་ཤག་འཇིག་རུབ་ཞི་ནུ་དེ་ཤེས་ཡིན་ན་ལོང་ཉེ་རེ་ཅིག་དེ་སྤྲོ་ཁ་གང་བྱས་ནས་བོབ་པའི་ནལ་ཅིག་འཛུལ་ནས་ཟ་དེ་འཛུལ་མ་སོང་དེ། དེ་ངས་སྤུས་དུ་སེ་ཅེས་པ་ཉེ། འོ་ད་སྤྲོ་རང་སྡུག་ཅག་ཅིག་ཅེས་པ་དེ་ནམ་རྒྱུན་ས་ཉུང་མེད་ཙང་ཅེས་པ་ཐང་ཐུ་ཉིན་ཐུ་ཉིན་སྤུས་དུ་དེ་ལེགས་སུ་ལེགས་སུ་མེད་ཟེར། ཧོབ་ཁ་ལ་ས་ག་ཕྱིན་དེ་གོས་གང་ལས་མེད་པའི་ད་སྤྲོ་རང་ལ་མི་འདི་གང་ད་སྣོན་པས་ཅིག་སྐྱོད་ཚིག་ག་ས་འོ་ད་སྣོན་པས་ཅིག་མེད་འདོད་ཅེས་པ་མེད་ཨན། སྤྲོ་རང་ཤ་མོག་མོག་ཞིག་བཟོ་ས། འོ་ད་ཤ་མོག་མོག་དེ་ས་མེད་འགྲོ། ནམ་རྒྱུན་ས་ཉུང་མེད་ཙང་དེ་རིང་ཧོབ་ཁ་ལ་ཟེར་འདི་བཟོ་གས་མ་འཇུམ་ཅི་མི་ཡག་ཅི་བས་ཨན། ཤ་པ་ལས་ཡག་ཅི་ཡོད་པ་ཤ་པ་ལས་བཟོ་ས་ཨན་ཤ་པ་ལས་ཅི་ཟག་མི་དང་ཅི་མི་ཉེ་མ་ས་ཉུང་ཡོད་བོ་བོ་རི་ཅེ་ཤ་ཆེམ་ཅེ་མི། ཨིན་པ་སང་ཅན་མི་ས་གང་ཅན་ད་ཨ་ཅག་དེ་ག་མི་བལྟས་ཚེ་ནང་དུ་ཅིག་ཀྲུབ་ལིག་རི་ཅི་སོང་མེད་ན་ཅི་མི་རེ་སོར་ཅི་ཁྱིང་ཡོང་སོང་མི་དེ་དེ་ཤ་པ་ལས་ཨིན་བསམ་མ་བྱུང་མི་གུ་དེ་བས་སྤྲོ་གོས་མི་ཤ་པ་ལས་ཏུར་སྐྱེལ་སང་དེ་འདི་གོ་དེ་མཉམ་དུ་ཐུ་ཉིན་ཐུ་ཉིན་ཅེ་སོ་ད་ཞིམ་ཤི་ཅི་ཡོད་པ་བསམ་མི། དེ་མི། ད་དེ་ཕྱི་ལོགས་ནས་བལྟས་ནས་མི་ནུ་གུལ་གྲ་འགྲིག་དོ་ཁབ་ཅིག་ཅང་མི་ནི་མི་ཡར་ལངས་ཅེ་མི་དེ་བས། འོ་ལ་ཕ་སྐྱོལ་ཐོང་ཉེ་སོར་ཅིག་འདུག་ང་མི་རེ་སོར་ཞིབ་ཅིག་མི་དེ་དེ་ཏག་ཏག་ཨིན་འགྱོ་བ་མི། ས་ཁང་ཅིག་འདྲ་ཨ་ཅག་དེ་གི་ཨུག་དེ། གྲུ་གོ་ཏོ་ཉེ་བ་ས་ཁང་དེ་མི་ས་ཅིག་ཀ་སྐལ་ཆིམ་ད་ས་ཁང་ཆེན་པོར་ཅིག་གི་ཤ་པ་ལས་གྲོ་ལ་ཆིན་འགྱོ་རུ་ཅིག་ལང་ག་ལ་གཡུག་ཤ་སྐྱོ་ཅིག་མོ་ཏྲེ་གོ་ལ་ལིན་ཅག་ཅིག་སྐོར་རང་སྐོར་རང་སྐྱོ་ཨིན་འགྱོ་བ། ཤིམ་མི་རུ་མི་ཆ་དེ་ནི་ལ། ད་བ་ཤ་ཤི་ད་ཅིག་ཡོད་པའི་མདོག་ཁོ་ར་མི་ནི། དེ་དེ་གསུམ་ཟེར་ནས་ཉག་རྩེ་ཅི་ཉིན་མི་ནི་མི་དེན། སྤྲོ་ག་སྤྲོ་ག་རྒྱག་ནས་ས་ད་རྒྱག་རྒྱག་ས་ག་ཅེ་བའི་མི་དེན། འོ་ཅག་གང་སི་ནལ་གོས་སྤྲོ་བོར་ཅི་ནོ་མི་ཁ་ཅི་ནི་མི། ད་བ་ཅིག་ཆོ་བོར་ཅི་ལང་ཅིག་ཅེ་ཅེ་དུས་ཀྱི་སྣང་བ་སྐྱིད་པོར་ཅི་ཁ་ཅི་ནི་མི་ཁྱིམ་ཚང་གི་སྐད་ཆ་རྐྱང་རྐྱང་བཤད་དུ་ཉིན་ནོ་ཁ་ཅི་ནི་མི། སྐྱེལ་གྲངས་ཆེན་པོར་ཅི་ལྟ་ཅེ་ས་ཁང་གི་མི་ད་གོས་ཁྱིམ་ན་ལོ་དུ་དེ་ཅེ། ཚུར་ལས་ཉིན་ལ་ཡ་པེ་སི་ཏོ་མེ་ཕི་ནས་ཚུར་ཡོང་ཉེ་ཨ་ཅག་དེ་དངུལ་སྒོར་ཁྲི་གཅིག་ལགས་སི་ཉེ་ཟུར་གྱི་ལས་ཀྱི་དུས་དག་སི་སྐྱེ་མར་ཅི་སྐྱེ་ཕི་ནས་ཚུར་ལས་ཉིན་ཤང་ཏིན། པེ་སི་ཏོ་མེ་དེ་རིང་ང་ལས་ནགས་ཆེ་ཅི་མ་བྱུང་སི་ཉེ་ཟུར་གྱི་ཡོང་གི་མི་དུས་དག་ས་ཅི་ཡང་སྐྱེ་མར་ཅི་སྐྱེ། ཅིག་གྲངས་ནི་ཆེན་པོ་ཅིག་ད་དེ་ནི་སོང་པས་ཨེ་ན་ག་ཨེ་ན་སྐྱེ་ལ་ཡ་གང་ཅི་སྐད་ཆ་འདྲ་མ་འདྲ་ཤོད་ཀྱི་ཆོབ་ཚ་པོ་ཅི་ནོ་མེ་དེ་ལྟ་གི་སྔོན་ལ་ཡ། ཁ་པར་ཅི་ལས་སི་ན་མི་ནང་ཅི་ཨ་མེ། ཨེ་ནང་ཅི་ཨ་མེ་ཁ་པར་དེ་ལས་སང་ཡང་མི་མི་སྐྱིད་ལེན་ཡང་ལ་མི། ཁ་ཁྱ་ཁྱ་ཅེ་ལེན་ཡ་རེ་ཅུ་ཞེས་དེ་ཁོར་མཉམ་ཞིབ་ཅུ་ཡོད་ང་རེ་ཁ་པར་དེ། ཨ་འདི་ས་ག་ཅི་བ་མི་ཆུང་འདྲིས་ལ་ཆུང་འདྲིས་ཆུང་འདྲིས་ལ་བྱམས་པ་ས་ག་ཅི་བརྩེ་དུང་ཆེ་མདོག་ཁ་པོ་ཅི་ཡོད། ཨ་མི་ཁ་པར་དེ་ལེན་ད་བས་ཅེབ་ད་ཨ་ཅེ་མེན་ས་གང་གཡུག་ཅི་ཅེ། ད་དེ་སང་ཞོགས་ཀ་ནས་ཕྱིན་ནས་དུ་འདོ་ཡ་ཡོང་ཉེ་མེད་ཉེ་ཆེ་ཉེ་མ་ཀྱ་ཡོང་ག་ས་མི། དེ་འདུར་མི་སྐྱིད་དུར་ངོ་ཚ་ཉེ་རུབ་ཅི་ཅེ་ཅི་ན་དེ་མི། ད་ང་རའི་མི་ལམ་སང་དེ་ཅེ་བི་མི་ཨ་ལི་གྲོགས་པོ་ལས་ཨ་ནི་དུ་ཤོག་ཨ་ལི་ང་ཡ་ཅི་འགྲོ་ཡིན་ས་ག་ཅི་མི། ད་ག་མི། ཨ་ཅེ་ཁ་པར་ལས་ཅེ་སྐད་རྒྱག་ཅེ་དོ་ཀི་ལི་ཀི་ལི་ཤོག་དེ་རིང་གཏམ་བཟང་བཤད་ཡོད་ས་མི་གང་ཅེས་ནས་ཅི་བན་མི། འོ་ཉིམ་ཞིབ་ཤེང་སློབ་སྦྱོང་བྱེད་རྒྱུ་ཚེ་དེ་མི་ལྷིང་ཅེ་ཚུར་སྤྲད་བྱུང་དེ་དེ་རིང་ཁ་ལག་ཅེ་མཉམ་དུ་ཟ་འོ་དེ་ས་ག་ན་ལྟོ་རྐྱང་རྐྱང་མ་ཟ། ས་ག་ན་ལྟོ་དེ་ཁ་ཅིན་ལས་རྒྱུ་འབྲས་བཅས་བཅས་མི་མི་དེ་དང་བསམ་དང་སོ་ཉིན་ཡོད་པ་གཙང་ད་དེ་ཚོ་ཁ་ཅིན་དངུལ་ད་དེ་བྱུང་མི་ཕ་ཕྱོགས་ཀྱི་དེ་དང་བསམ་གཏོང་ཉིན་མེད་པ། ས་སྟེང་མི་ང་ས་ག་ན་ལྟོ་རྟག་པ་ས་སྐྱོ་བའི་མདོག་རེ་ཅིག་ཤོད་ཀྱི་ན་མི་དེ་ཡ་ཡོང་། དེ་མི་ནང་ཅི་ཨ་མའི་ཚེ་དེབ་ཧིན་ཅི་ན་མི་དེ་རིང་མི་ཁ་ལག་རྒྱག་ཅིག་བཟོས་ཤེས་པ་བསམ་ལག་པར་དེ་བྲིས་འདུག་དེ། ཨ་མི་ཇ་ཕོབ་གང་བཏུང་ཅེ་ཨ་ནི་སོང་ན་ནང་ཅི་ཨ་མས་མི། ཡང་ཙམ་ཕོབ་གང་སྐྱེས་མི། ཡ་ད་ས་ཁང་གི་མི་དེབ་ཧིན་ནས་དེ་ཙམ་སྐྱེན་དེ་འདི་ཧིན་མི་ཡིན་ཁྱེད་ཅི་ནོ་བསམ་པར་བྱུང་ང་མི། ད་ཁ་འཐོར་ཅི་ཨ་ཅེ་མི། ཨེ་ལི་གུ་ཤ་ས་མི་ཕ་ལས་ང་ཕྱིན་ཕྱི་གང་ཕ་ཕྱིན་ནས་མི་ཀ་ཡུ་ག་དེ་ཚ་ཚ་ཁྱེའུ་ཅེ་ཐོར་པོས་ན་རྔམ་དྲག་ཅི་ནུ་ཝེ། ང་རེ་ཡ་ལམ་སང་ལ་ཨོ་དྲིར་ཅི་སྟོན་ཅེ་མི་དྲི་དེ་ཆིབ་ཙིར་ཅི་བཏང་ཅེ་ཐོར་མི་ཤ་བསྟན་ར་ཅི་ཁྱི་ཅེ་དེ་བས་མི། ཨ་ཅེ་ཀ་ཡུ་ག་ཁ་ཅི་སན་སམ་ད་པ་མི། དེ་སམ་ད་ལན་དྲི་གོ་བ་རྒྱ་གར་དྲུག་པ་ནས་མི་དེན། སམ་ད་མི་སྤྱི་ཚོགས་རྙིང་གི་དུས་ནས་མི་བོད་པ་རང་གི་ཕ་སྲས་ཅེ་མི་སྐྱེ་བུམ་རྒན་གཞོན་གང་གས་བཀོལ་ཐུབ་ད་བེད་སྤྱོད་གཏོང་ཤེས་མིན་ཙང་དེ་དེ་ནི་རྟག་པར་བྲིས་ཏེ་བྲིས་ཉེས་སུ་འདོད་མ་ཤེས་ན། ད་ཁ་ལོ་གྲོང་ཚོའི་ཁ་པར་ཅིག་སླེབས་སོང་། དེ་མི། ཨོ། དེ་རིང་འདེམས་ཤོག་ས་ཅིག་གཡུག་ག་ཤོག་པ་ལམ་སང་མ་ཤོག་དེ་ཟབ་སྤྲོད་སྤྲད་བྱས་ཤོག་ས་མེད་དེ་ཟབ་སྤྲོད་ད། འདེམས་ཤོག་དེ་གཡུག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 ་ཟབ་སྤྲོད་ཤེབ་ཅིག་སྤྲད་དེ་མི། སྣུམ་བུའི་དུས་དུང་ཨོ་བུ་དུང་ཡོད་རྒྱུ་གཅིག་ཡོད་དེ་ཤི་ད་སྔ་ས་ནས་བུ་དུང་པའི་གོ་ས་ལ་ཤ་མེད་པའི་ཤིམ་དོ་ཁོ་ན་ལ་ཚང་སྐྱོ་རབ་ཆགས་སོ་དེ་རྟག་པར་རེ་ཞིག་གོན་ཕྱིན་པ་ད་ད་ལ་དེ་ནི། ཅུ་གོ་མི། ཨོ་སྣུམ་བུའི་དུས་དུང་ད་བུ་དུང་མེད་སྐྱོ་རུ་ཅིག་འོ་འདི་གོན་ཅེས་བྱས་འདི་བྱས་པའི་ལ་འདོ་རུ་ཅིག་དེ་མི་ད་ང་རེ་དུས་དུང་བུ་དུང་གོ་བ་ལེན། པའི་བག་ཡངས་མི་ནི་མི་ད་མི་དེ། འདེམས་ཤོག་གཡུག་འཐུས་མི་དམ་བཅས་མི་ད་འཐུས་མི་འདི་མང་ཚོགས་ཀྱི་བདེ་སྡུག་ཤོད་བཞིན་པ་དང་མང་ཚོགས་ཀྱི་ཆེད་དུ་དེ་བེད་ཕ་ག་ལས་བདེན་པའི་གཞུང་བསྲང་ཐུབ་ཉིན་རེ་སྐད་ཤོད་ཐུབ་ཉིན་མི་ཅིག་བྱུང་བ་ཡིན་དེ་མི། རྐང་པ་ནི་ང་རེ་དུས་དུང་བུ་དུང་ཅིག་གོ་བ་ལས་དེ་རོ་དེ་གནད་འགག་སྐད་མི་ནི་སང་ད་ལི་ང་འདེམས་ཤོག་ཅིག་གཡུག་ག་འགྲོ་ཉིན་ཡིན་པས་ཨ་ནི་ལྷན་རྒྱས་བཀྲ་ཤིས་བདེ་ལེགས། དུས་ཚོད་ཁོམ་བྱུང་ན་ཡང་ཅུང་མ་མཇལ་ཡོང་།